གྲོགས་པོའི་གི་བརྩེ་བ་ཟེར་རྒྱུ་དེ། ནམ་ཡང་འགྱུར་བ་མེད་པའི་རྟགས་རེད། མྱི་ཁ་ཤས་མ་རེག་པའི་སྔོན་ལ། དེ་ནས་བརྩེ་བ་ཡག་པོ་ཅིག་ཆགས་ཡོད་རེད། མྱི་ཁ་ཤས་མ་རེག་པའི་རྗེས་སུ་ལ། དེ་ནས་མི་དྲན་པའི་ཆགས་སོང་ན་དེ་གྲོགས་པོའི་གི་བརྩེ་བ་དེ་མེད་རྟགས་རེད། དེ་ནས་ཤ་ཉེ་ཁྱོད་དེ་རིང་འདི་འདྲ། སེམས་ནང་ལ་འཛུམ་མདངས་དང་། དགའ་དགའ་སྤྲོ་སྤྲོ་ངང་ནས་ཕེབས་ཡོང་རྒྱུ་དེ། གྲོགས་པོའི་གི་བརྩེ་བ་ཆེན་པོ་ཡོད་ལེ་ལོས་ཡིན། ལོས་ཡིན་ལོས་ཡིན། ཤ་ཉེ་ཁྱོད་ད་ལྟ་བདེ་འཇགས་ཁེ། དགའ་ཆ་མདོ་ནོར་བུའི་ས་ཆ་བྱ་དེ་ཐང་ཆེན་ལ་ལས་ལས་བྱས་ནས་བསྡད་ཡོད་ས་ལོག་གི། ཨ་ཅག་ང་ནི། དེ་རིང་མནའ་མ་ཐེངས་10་གི་བར་དེ་ཁྲིད་ནས་བསྡད་ཡོད། དགའ་བདེ་ཚང་དེ་ཡིན། མནའ་མ་ཐེངས་10་གི་བར་གི་ཕ་ཡུལ་དེ་ན་སྨར་ཁམས་ཚ་ཁ་ལུང་པ་ནས་རེད་འདུག་ག། ཚ་ཞིང་བུ་མོ་བཀྲ་ཤིས་གཡུ་སྒྲོན་རེད། དེ་ནི་ཁྱོད་ཤེས་རེད་དེ། ཨ་ཁེ། ཨ་ཁེ། མོ་གི་འཛུམ་མདངས་དང་མོ་གི་སྐད་ངག་ཤེས་གི་མ་རེད་དེ། དེ་ནི་ཟླ་བ་དང་ཟླ་དཔོན་ཚང་མ་ཧ་གོ་བསྡད་ཀྱི་དེ་རེད་དེ། བུ་མོ་དེ་རེད། བུ་མོ་དེ་རེད། ཧན་ཀྲུའུ་ཆེ། ངོ་མ་ད་མནའ་མ་སུ་ཚོད་བྱས་ན་དགའ་དེ་མ་གཏོགས། ཁྱོད་མཁལ་མ་དེ་མི་ལོ་རེ་ལས་རུང་། ཤ་ཉེ་ཁྱོད་སེམས་ཁུར་བཟོ་རྒྱུ་ལ་བཀའ་དྲིན་ཆེ། རེད་དེ། ཨ་ཅག་གི་ལུས་པོ་ནི། དེ་ནས་ཆུང་དུས་ནས་ཤ་མོ་ཐོ་སང་ཟ་བྱས་ནས། རྐང་ར་དང་ཡག་མོ་ཚོད་སེམས་ཟིག་ར་ཅི་འདྲ་རེ་ཡིན་ན། ཅི་མི་དགོས་ཅི་མནའ་མ་སུ་དགོས་ན། དེ་ནས་ཉམ་ང་ཟེར་གྱི་དེ་བ་སྤུ་ཚ་ཅི་ཡོད་སྲིད་མིན་གི། ཁ་ཚོ་སྔ་མའི་བོད་ལྗོངས་ཆབ་མདོ་བོད་སྨན་རྩིས་ཁང་ལ་སོང་ནས་རྒན་བཀྲ་ཤིས་ཉི་མ་ལགས་ཆུ་ཐོག་བསྟན་ཟིག་ཡིན། ཨ་ཁེ། ཤ་ཀྲུའུ་ཆེ་ལུས་པོ་བཟང་ཆེ། ངོ་མ་འབྲོང་གི་ལུས་པོ་ར་མི་ཚེ་སྣེ་གཅིག་མིན་གི་ཟེར་ད། ང་ཅིག་དགའ་བྱུང་། ང་ཅིག་དགའ་བྱུང་། ངས་ཟེར་ཨ་ཅག། ཡང་ང་ལས་ད་སེ་མ་མྱོང་ན་འབྲོང་རྒན་ཤི་ལི་རོ་ལ་ལྟོས་ཟེར་ལེ་རེད། ཡང་བཟའ་བཟའ་མ་བྱས་ན། སྟག་མ་གཡོག་ལ་སྤུ་ཤི་གྲྭ་ལུག་དང་འབྲོང་བྲེ་སེར་ལ་སྔོ་ནི་ཤི་སོང་ཡོང་གི་དེ། འདས་སི་པུ་ལུ་ར་སྐར་ཆུང་རེད་མ་གཏོགས་མ་སི་རྟ་ཡི་ར་ཆུང་ར་ཅི་ཡིན་མ་རེད་ཨ། རེད་རེད། དེ་གཙོ་བོ་ཨ་ཅག་ཁྱོད་ཀྱི་ཅི་ས་གང་གི་ཐད་ཀྱི་རྐང་ར་ཡོད་ཀྱི་དེ་ངས་ཤེས་ཏེ། ཙོག་རེ་རྡོ་བྱས་ན་དུ་ས་རྟ་རེ་བཏིང་། ཅི་འདྲ་བྱས་ཀྱང་ཨ་ཁེ་མཁལ་མ་ལ། ཆག་སྒོ་བརྒྱུད་ཚར་དུས་ཚ་ལེ་རེད་གོ། རེད་རེད་རེད། རེད་རེད་རེད་རེད། ངོ་མ་གྲོགས་པོ་ལ་བརྩེ་བ་ཡོད་ནི་སེམས་ཁུར་ཆུང་ལེ་རེད། དེ་ནས་གྲོགས་བཟང་པོ་སྨན་གྱི་ལྗོན་ཤིང་ལྟ་བུ་ད་ངོ་མ་ཤ་ཉེ་ཁྱོད་འདྲ་ཡིན་ས་རེད། སེམས་ནང་ལས་སྐད་ཆ་བཤད་ན་གྲོགས་པོ་སྙིང་དང་འདྲ་ན་སྤྱན་ལ་མཛུ་གུ་བཙུགས་ཟེར་གྱི་དེ་ངོ་མ་འདི་འདྲ་ཡིན་ས་ག་དྲན་ནས་ངས་ཡང་ཧ་གོ་སྲིད་ཡོད། རེད་དེ་མི་ཤེས། ཨ་ཅག་གཅིག་ནས་དབྱར་རྩྭ་དགུན་འབུ་ཟ་རྒྱུ་ཡོད། གཉིས་ནས་འབུ་རྫ་བུད་མེད་དེ་ནས་སྲིན་ཡོན་ལ་སོགས་པ་ཟ་རྒྱུ་ཡོད། བཞི་ནས་ཁ་ཆེ་གི་ཤ་རྐང་ཡང་ཀ་རེ་ཀ་རེ་ཆག་ལེ་ཡིན། དེ་ནས་དེ་དག་ལ་བརྟེན་ནས། ལུས་པོ་མི་ཤེས་འདི་ལུས་པོ་མི་ཤེས་འདི། མནའ་མ་སུ་སུ་ཡོང་ན། དེ་ནས་སེམས་ཁམས་ལ་སྤྲོ་སྣང་སྤྲད་ཐུབ་ཟིག་ཅིག་ཏག་ཏག་བྱེད་ཐུབ་བསྡད་སྲིད་ཡོད། ཏག་ཏག་རེད། ཏག་ཏག་རེད་ཨ་ཅག། དེ་ནས་རྗེས་ལ་མེ་རིན་འདྲ་མེད་དང་། དེ་ནས་བརྟག་དཔྱད་ཡག་པོ་བྱས་ནས་ད་ལྟ་ཁྱོད་ཡག་པོ་རེད་ཟེར། ད་ཨ་ཚོད་ཚོད་ལ་ཚོད་ཀྱིན་གོ། ཨ་སུ་ཟིག་སུ་མི་ཅ་ལག་ལ་ཚོད་ཀྱིན་གོ། དེ་འདྲ་བྱས་དུས་ཤ་ཉེ་ཁྱོད་ཀྱི་ཚོད་ཅིག་བཟོ་དགོས་ཀྱི་རེད་མ་གཏོགས། དེ་སྔ་འདྲ་ཡིན་ན། ཁྱོད་ལ་མ་ཐུག་དྲིན་པའི་ལང་ཁྱོད། ཁྱོད་ཨ་ཁེ་བདེ་འཇགས་རེད་སྡོད་ས་རེད། དེ་ནས་ད་ཟ་ཟ་ཞིག་མ་གཏོགས། ཆོག་ཏུ་ཆོག་ཏུ། གནའ་སྔ་མ་འདྲ་ཡིན་ན། ནད་རིགས་400་རྩ་གི་ཟེར་མི་ཡོད་ལེ་རེད། མདང་དེ་རིང་ཁ་ཚང་ཕལ་ཆེར་85་86་ཚར་རེ་འོང་ཟེར་ས་རེད། དེ་འདྲ་བྱས་དུས་ཨ་ཅག་ཁྱོད་ཡང་མཁལ་མ་ཡག་པོ་ཡོད་ན་ཡང་སྐྱིད་པོ་དེ་སོ་ས་ནི་ཙི་ཀ་ཡང་རི་ཉེ་ཚི་ཙི་འདྲ་རེ་འོང་ན་དཀའ་མོ་རེད། ངོ་མ་རྒྱུ་མཚན་གི་རྒྱུ་མཚན་གི། ཨ་ཅག་གི་དེ་སོང་ནས། ཨ་ཅག་གི་མནའ་མ་ཁྲིད་ན་མྱི་གཅིག་གི་མནའ་མ་ཁྲིད་ལི་དང་འདྲ་མ་ཁྱོད་གོ་བཞིན། ཨ་ཅག་གི་མནའ་མ་མ་ཁྲིད་གི་སྔོན་ལ། ཚ་སུ་རྡོ་སུ་ཅུང་ཅུང་བྱས། གཟའ་འཁོར་རེ་རེ་ནང་ནས་མནའ་མ་རེ་རེ་བསུ། དེ་ནས་ཨ་ཅག་ཁྱོད་མཐའ་མ་བརྟག་དཔྱད་འོང་བཟོ་གི་བྲིས་ཟེར་ས་མིན་གི། བརྟག་དཔྱད་ཟེར་ན། བརྟག་དཔྱད་བཟོ་གི་མི་བྲིས་ག་ན་བསྡད་རེད། ཟེར་ས་མིན་ག། ཧ་ཁེ། ཕ་གི་ཤི་ཀ་ནང་ལ་བཙལ་ཚར་དུས་ལམ་སང་ནང་དུ་ཚད་དུ་ཡོད་མ་རེད། ཐོག་མ་ཆ་ཏྲ་ཕ་ཏྲ་ཏྲ་ཟ་ཡི་རེད། ཁྱོད་དེ་འདྲ་ག་ན་ཡོད་རེད། ག་ན་ཡོད་རེད། ཁྱོད་རྫིག་རྫིག་བདེན་པ་རེད། བསྐལ་པ་སྔ་སེ་དང་ད་ལྟ་གཉིས་རེ་འགྲོ་དགོས་ན། དུས་ཀྱི་འགྱུར་བ་རེད། མི་གི་སེམས་ཁམས་འགྱུར་བ་རེད། རྩ་བ་ཉིད་ནས་འདྲ་སྲིད་ཡོད་མ་རེད། རྒྱུ་མཚན་དེའི་གོ་རིམ་གྱི་ཁྲོད་དུ། ཨ་ཅག་གི་ཕུ་བཏགས་ས་རེ་ཡིན་ན་མནའ་མ་མང་པོ་ཁྲིད་ཁྱེར་ནས། ནད་ངན་འདྲ་མི་འདྲ་ཁུར་ནས་ཅི་བསྡུས་བསྡུས་རེད་བསམ་གི་བསམ་སི་གི་ཟིག་བྱེད་སྲིད་ཡོད་རེད་དེ། ཡིན་ན་ཡང་དོན་དག་ངོ་མ་ཅིག་ངོ་ན། ཆུ་མ་འོང་གོང་གི་རི་འགྲོ། ཆུ་མ་འོང་གོང་གི་ཆུ་རུད། རྐྱེན་མ་འོང་གོང་གི་རི་འགྲོ། རྒྱུ་མཚན་དེ་དང་བརྟེན་ནས་ ཨ་ཅག་གི་མནའ་མ་མ་སོན་གི་སྔོན་ལ། དེ་ནས་སྒ་ཆབ་མདོ་རེ་ཡིན་ན་ཆབ་མདོ་མི་མང་སྨན་ཁང་། བོད་ལྗོངས་ཉི་མ་ལྷ་ས་རེ་ཡིན་ན་ཉི་མ་ལྷ་ས་མི་མང་སྨན་ཁང་། ག་ས་ག་ལ་འགྲོ་ནས་བརྟག་དཔྱད་ཡག་པོ་ཅིག་བྱེད་ཆེ། བརྟག་དཔྱད་ཀྱི་མཇུག་འབྲས་ཡི་གེ་ཆ་ཚང་བ་དེ། དེ་ནས་སྨན་པ་མཁས་པ་ལ་བསྟན། ནད་འགི་དང་མི་འགི་ལྟ་ཡག་གཏོང་ཡག་བྱེད། སྨན་གི་དེ་ནས་ཨ་འཆང་འཆང་རེད་འདུག་གི་ཟེར་དུས་དེ་ནས་ང་མི་ཁྲིད་རེད། དེ་ནས་ཁྱོད་ང་མི་ཏྲ་ཏྲ་བྱེད་རུ་དོ། ཡ་ཡོད་དོ་ཡོད་དོ། ངས་བལྟས་ན་ཁྱོད་ཚ་ང་ཆེ་ཆེ་ངོ་མ་གི་མཇུག་འབྲས་དེ་སོང་མ་ཚ་དགུ་ལོང་འདྲ་ཡོད་ས་མེད་གི་ཁྲིད་འདུག་རེད་དེ་ད་ཨ་ཅག་ཁྱོད་བདེ་འཇགས་རེད་འདོད་ན་འདི་ནི་ཡོད་ཟེར། ད་རྗེས་མ་ཚ་བའི་ཚུ་བའི་མ་བྱས་ནས་ག་ཚོད་ཁྱོད་མནའ་མ་ལེན་དགོས་ན་གཟབ་གཟབ་བྱེད་རོགས་བྱེད། དགའ་དུས་མ་ཚ་མེད། དགའ་དུས་མ་ཚ་མེད། དེ་ནས་ཁྱོད་ད་གོང་གནས་ཆུང་ཉི་མ་ལྷ་ས་ནས། མདོ་དབུས་ཁམས་གསུམ་གྱི་ཚོང་པ་མང་པོ་འཛོམས་སའི་གི་ས་ཆ་ནས། དེ་ནས་གཡུ་དང་བསེ་རུ་སྤུས་ཤིག་གི་རྒྱན་ཚང་ནས། དེ་ནས་དུང་ཁང་དཀར་པོ་ངང་རི་ལས་བུད་དེ་ལས་རེ་བྱས་ནས་སྐྱིད་པོ་སྤྲང་མོ་འགྲོ་ཟིན་གི་ཨ་ཅག་གི་རེ་ཞུ། དེ་ནས་ཤ་ཉེ་ཁྱོད་ཚོང་ཕོག་མཁན་དང་། དེ་ནས་བྱ་བ་ལམ་འགྲོ་འགྲོ་མཁན་ཅི་འདྲ་སེ་ཡོད། ཨ་ཁེ། ཨ་ཅག་ཁྱོད། ཤེས་མ་རེད་དོ། གནའ་སྔོན་མ། དར་རྩེ་མདོ་ནས་ཉི་མ་ལྷ་སའི་བར་ལ། ང་གཉིས་ཚོང་ཐེངས་གཅིག་ལ་མཉམ་པོ་འགྲོ་མྱོང་རེད། ཆོག་རེད། དེ་བའི་སྐབས་སུ་ལ། ཨ་ཅག་གི་ཚོང་རྒྱག་སྟངས་དང་། ཞིང་འབྲོག་བདག་པ་རུ་ཁག་གིས་ཨ་ཅག་ལ་རྒྱབ་སྐྱོར་བྱེད་སྟངས། ཨ་ཅག་ལ་ཡིད་ཆེས་བྱེད་སྟངས་ག་འདྲ་ཡིན་མིན་ཤེས་རེད། དེ་བའི་སྐབས་སུ་གནས་ཆུང་ཉི་མ་ལྷ་ས་ལ། མི་གྲངས་མང་པོ་ལྷན་འཛོམས་བྱུང་ལས་ཀྱི་ཉི་མ་མ་རེད། ད་རིང་འདྲ་ཡིན་ན་ཆེད་དུ་ཁ་ལ། མདོ་དབུས་ཁམས་གསུམ་རྒྱ་བོད་དབྱིན་གསུམ། ཚང་མ་མི་སྣ་སྨན་སྣ་རུས་ཟིན་འདྲ་བྱས་ནས་ཆེད་དུ་ཁ་ལ་ཚོང་ལས་བྱས་ཡིག་བཙལ་འོང་ཟིན་མ་རེད་དོ། དེ་འདྲ་བྱས་དུས་ཨ་ཁེ། ཁམས་པའི་ཕོ་གསར་ལས་རྒྱུ་ཆེ་ཙམ་མང་པོ་ཡོད་ཀྱི་རེད་དེ། ཁམས་པའི་ཕོ་གསར་གི་སྐུ་དྲག་དང་དགོད་སྒྲ། འཛིན་སྟངས་དང་སྨོན་ལམ། སྨོན་ལམ་དང་ཞབས་བྲོ་དེ་ཚོ་ངོ་མ་ཅུང་ཟད་ནི་སི་ཏིང་འདྲ་འདྲ། སོང་འདྲ་རེད། མི་ཕོ་འདྲ་གཉིས་ཐུག་ས་ནས་མགོ་མོ་ཀ་གང་གིན་ཐོག་དགོས། རྟ་ཕོ་འདྲ་གཉིས་ཐུག་ས་ནས་ས་མདའ་གང་གིན་འཇོག་དགོས། ངས་ཁ་གི་ཉི་མའི་འདུ་ཤེས་ལྷད་མེད་ཀྱི་མི་ཚང་མ་ལ་དེ་འདྲ་རྒྱས་སུ་ཡོད། རེད་དེ། ཧ་གི་ངས་ནང་ཡིན་སྐྱབས་འགྲོ་རེ་རྒྱས་འོང་དུས་ཚང་མ་སྐྱབས་འགྲོ་དེ་ངོ་མ་འགྲོ་འདུག་གི་སོང་སོང་འདྲ་འགས་ཨ། ཨ་ཅག་ཟེར་ཟེར་ཡིན། དེ་ནས་ཁྱོད་རང་སེམས་བཟང་པོ་ཡོད་ལེ་གི་རྟགས་རེད། ཕ་ཨ་མྱེས་ཡང་མྱེས་ཀྱི་དུས་སུ་ནས་མི་ལོ་སྟོང་ཕྲག་མང་པོ་བརྒྱུད་རིམ་གྱི་ཁྲོད་ལ། ང་ཚོ་བོད་གངས་ཅན་ཞེས་པ་དེ་སྐྱབས་འགྲོ་ཟེར་གྱི་དེ་མེད་དུ་མི་རུང་བ་ཅིག་རེད། སྐྱབས་འགྲོ་བཟོ་སའི་བརྒྱུད་རིམ་གྱི་ཁྲོད་ནས། རང་གི་སེམས་ན་ས། རང་གི་སེམས་དཀར་ས། བློ་གཅིག་སེམས་གཅིག་གི་སེམས་པ་དཀར་པོར་བསྐྱངས་ནས་རྒྱུ་འདི་གའི་མ་མཐའ་ན་ཕ་ར་གི་མྱི་དེ་ཕན་བཏགས་པ་ཅིག་དང་། བདེ་སྐྱིད་འོད་དང་ལྡན་པ་ཅིག་ཆགས་ཤོག་བསམ་ནས་བསམ་པ་དེ་འདྲ་ཅིག་བསྐྱངས་སྨོན་ལམ་རྒྱས་ཡོང་དུས། དེ་ནས་སྨོན་ལམ་དེ་མི་འགྲུབ་རྒྱུ་ཅིག་ག་ན་ཡོད་རེད། སྤྱིར་བཏང་མི་དང་མི་ག་ན་འདྲ་རེད་ཤ་ཉེ་ཁྱོད། ངའི་སེམས་ནང་གི་གྲོགས་པོ་ཡིན་གོང་སྐྱག་པ་རང་འདོད་འདྲ་བྱེད་འདུག་ལས་མེད་དེ། དེ་ནས་ཨ་དགོང་སྐད་སྐད་རེད། དེ་ནས་འུ་ཚང་གི་ཟླ་བ་དང་ཟླ་པོ་རེད། དེ་མ་ཚད་པའི་གི། དེ་ནས་ང་ཚོ་མི་ཆེན་གྱི་བླ་སྣ་རྣམ་པ་དང་འགོ་ཁྲིད་རྣམ་པ། མི་མང་པོ་སེམས་ཁམས་སྤྲོ་ཟིག་དང་བདེ་སྐྱིད་དགོད་སྒྲ་ཁོལ་དུ་དགོས་ཟིག་ཤ་ཉེ་གཅིག་གི་བྱེད་ཐེངས་ར། དེ་ནས་མི་དང་མི་གི་དབང་ཐང་དེ་ཟེར་རྒྱུ་དེ་དེ་འདྲ་ཅིག་བྱེད་ཐུབ་ཚར་དུས་དེ་ནས་རང་རང་སོ་སོ་གི་དབང་ཐང་དེ། ག་ལེ་ག་ལེ་བྱས་ནས་དེ་ནས་ལུས་པོ་ལོ་ལ་རྒྱུ་ལ་འཇོན་ཡོང་ལེ་རེད་མ་གཏོགས། འདི་ཁྱོད་དབང་ཐང་རེད་ད་ཁ་སུ་ཟེར་གྱི་ཅ་ལག་སྤྲད་ཟིག་རེ་བྱེད་དགོས་རྒྱུ་ཅིག་ག་ན་ཡོད་རེད། ངོ་མ་ཡག་མོ་སྤྲང་མོ་རེད་སེང་གེ། མུ་མཐུད་ནས་ཁམས་པའི་ཕོ་གསར་གི་ཆས་བརྗེ་རྒྱུ་དང་ཁམས་ལ་སྙན་མོ་གི་འཇིགས་སྐུལ་བསྐུལ་རྒྱུ། ཁམས་སྐད་གཙང་མ་གི་ལམ་ནས་སྐད་ཆ་བཤད་རྒྱུ། དེ་འདྲ་བྱས་སོང་དོ། དེ་ནས་མ་འོངས་པ། ཁྱོད་རྒྱལ་ཁ་ཐོབ་ལས་མ་ཚད་པའི་ཁྱོད་ཀྱི་གྲ་སྒྲིག་གི་ཁྱོད་ཀྱི་བུ་རྒྱུད། དེས་མ་ཚད་པའི་གི་ཁྱོད་ཀྱི་ཚ་བོ་ཚ་མོ་ཚང་མ་དགའ་ལས། ངེད་ཚོ་ཨ་དགོང་དེ་འདི་འདྲ་ཞིག་འགྲོ་རེད། འདི་ངོ་མ་ཡག་མོ་འགི་སོང་ཟིག་ཅིག་རེད་སོང་ན། མི་རིགས་ཀྱི་རྒྱུད་པ་བཞག་པ་བརྫིས་ན། དེ་ནས་བཟང་པོའི་གི་བཞག་པ་དེ། དེ་འདྲ་ཅིག་མ་གཏོགས་དེ་ནས་སྤྲང་མོ་བཞག་འོང་གི་ཅི་ཡོད་རེད། ངོ་མ་གཅིག་དགའ་དུ་གཅིག་དགའ་དུ། མུ་མཐུད་ནས་ཤུགས་རྒྱག་རྒྱུ་དེ། སེམས་ཁོང་ནས་རེ་བ་ཡིན། བཀྲ་ཤིས་བདེ་ལེགས་ཤ་ཉེ། ཆོག་ད་ཆོག་ད་ཨ་ཅག་ཨ་ཅག་ཁྱོད་བསམ་བློ་དེ་འདྲ་ཅིག་སྔར་ནས་ཡོད་རེད། ད་དུང་ཡོད་སྲིད། ཨ་ཅག་ངེད་གཉིས་གནའ་སྔོན། ཆུ་ཁ་ཆུ་ནང་ནས་ཕེབས། ཕ་ཡིན་ཇོ་མོ་བྱེད་ས་བོད་འགྲོ་ལོ་མོ། ངོ་མ་ངེད་གཉིས་སྐྱིད་སྡུག་གི་སྐད་ཆ་བཤད། གྲོང་གྲོང་གི་ཉི་མ་འདི། བདེ་སྡུག་གི་གླེང་མོ་བྱས་ནས། མདུན་བསྡད་པའི་སྐབས་སུ། མི་བུ་རེ་ལ་མདུན་ལམ་རེ་ཡོད་རེད། སྐྱེས་བུ་རེ་ལ་འགན་འཁྲི་རེ་ལུས་ཡོད། རྒྱུ་མཚན་དེའི་ཕྱིར་ན། རང་རང་ལ་ཨ་རིའི་ཆུ་ཚད་ཀྱི་མཁས་པ། ལི་ལི་ཤེས་ཚད་ཀྱི་སྒྲོལ་མ། དཔེ་ལྟ། བུ་རང་རང་གིས་རང་རང་གི་ཁ་རྒྱབ་གསོ་བ་མ་ཚད་མི་རིགས་འདི་ལ་རང་ཉིད་ས་ག་ལ་སོང་ན་གཏམ་བཟང་དང་དོན་བཟང་ས་འོག་ལ་ལུས་ཀྱི་ཡོད་པ་ཅིག་ས་སྟེང་ལ་ལུས་ཀྱི། བྱེད་ཐུབ་པའི་མི་ཞིག་བྱེད་ཟེར་ནས་ཨ་ཅག་ངེད་གཉིས་དེ་དུས་ཡང་བསམ་བློ་གཅིག་གྱུར་གྱི་ཐོག་ནས་སྐད་ཆ་འདྲ་བཤད་ཟིན། རེད་དེ་ད་དུང་ཁ་བ་ཉིན་མཚན་18་བར་ན་ཟས་སྐྱོ་གི་གི་སྐད་ལ་འགྱུར་ལྡོག་མེད་ཀྱི་འདི། བཤད་པ་པོ་གི་མཚན་ཉིད་དང་ཁོ་མོ་ཡག་གི་ཉལ་སྟངས་འདྲ་ལོས་ཡིན། དེ་འདྲ་ཡོད་དུས་སྤྱི་ཚོགས་འདི་ཁྲ་ཁྲ་རེད། དུས་ཚོད་འདིའང་ཁྲ་ཁྲ་རེད། མི་སེམས་ཚང་མ་ཁྲ་ཁྲ་སིག་སིག་རེད་ཚར་རེད། རེད་དེ་བློ་གཅིག་སེམས་གཅིག་གི་བསམ་བློ་དང་། རེད་དེ་ཁ་ཕྱོགས་བརྟན་པོ་ཅིག་ཡོད་དགོས་ན། རི་མགོ་མཐོན་པོ་ཞིག་ལ་དར་ལྕོག་ཞིག་ཡོད་ན། རླུང་དེ་ལག་ལ་བརྒྱབ་ན་ལག་ལ་སྤུ། མར་ལ་བརྒྱབ་ན་མར་ལ་སྤུ། ད་ལྟ་གི་སྤྱི་ཚོགས་ཀྱི་མི་ཚང་མ་སེམས་ཁམས་དེ་འདྲ་རེད་ནས། ངོ་མ་ཀ་བ་བཞིན་དུ་དྲང་སོང་མི་འདྲ། ཀ་རྡོ་བཞིན་དུ་བརྟན་དུ་མི་འདྲ། སྐམ་པོ་འདྲ་ཡིན་ས་རེད། དེ་འདྲ་བྱེད་དུས་རང་རང་གི་མ་མཐའ་ན་སྤུན་ཟླ་དང་མི་སྲིང་ཁྱིམ་ཚང་གཅིག་པའི་གི་མི་སྣ། དེ་ནས་རིམ་པ་བཞིན་དུ་ཡུལ་ལུང་གཅིག་པ། དེ་ནས་རང་གི་གྲོགས་དགའ་མཛའ་དེ་དག་ཐམས་ཅད་བསམ་བློ་མི་མཐུན་ནས་རང་གི་མི་རིགས་འདི་ལ་བསམ་བློ་གཏོང་ཐུབ་པ་ཅིག་བྱས་ན། དེ་ནས་ངོ་མ་ཨ་ཁེ་མི་སོ་སོ་གི་བྱས་རྗེས་ཅིག་མཛད་ན་མི་ཆོག་ཅིག་ཅི་ཡོད་ཨ་ཅག་ངོ་མ་རེད། ཤ་ཉེ་ཆོས་མཛད་ཟེར་དེ་མི་བདེན་གྱི་གང་ལ་ཡོད། གཅིག་བྱས་ན་དེ་རེད། གཉིས་བྱས་ན། ཡང་གྲོགས་བཟང་པོ་ཟེར་མི་དེ། གྲོང་ཆེན་ཆེ་ས་དང་མི་གྲངས་མང་ས་ལ་མ་སོན་ན། གྲོགས་པོ་བཟང་པོ་ཟེར་གྱི་དེ་ཐུག་དགོས་ན་དཀའ་ལས་ཁག་མོ་རེད། དུས་དང་པོ་གང་ན་ཨ་མའི་སྐུ་ནས་མར་འབུད་ནས། དེ་ནས་མི་ཟེར་གྱི་དེ་གཅིག་གིས་གཅིག་ལ་ཕར་ངོ་ཚུར་ངོ་ཤེས་བསྡད་མི་སུ་ཡོད་རེད། སུ་གཅིག་ཡོད་མ་རེད། འདི་འཇིག་རྟེན་གྱི་ཆོས་ཉིད་རེད། ཤ་ཉེ་ཆོས་ལྟ་བུ་འདྲ་ཕྱིན། དེ་ནས་ཚོང་ཁང་ཆེ་ས་དང་མི་གྲངས་མང་ས་ལ་སོན་ན། མི་གཅིག་རྒྱབ་ནས་མི་བརྒྱ་ངོ་ཤེས། རྟ་གཅིག་རྒྱབ་ནས་རྟ་བརྒྱ་ཆུ་འཐུང་། དེ་ནས་གྲོགས་བཟང་པོ་སྨན་གྱི་ལྗོན་ཤིང་ལྟ་བུ་འདྲ་དེ་དེ་འདྲ་གི་ཟེར་ནས་འཕྲད་ཀྱི་ཡོད་སྲིད་རེད། དེ་ནས་གྲོགས་བཟང་པོ་ཞེས་པ་དེ་འཕྲད་ཚར་བའི་བརྒྱུད་རིམ་ལ། དེ་ནས་གོ་སྐབས་དམ་འཛིན་ཡག་པོ་བྱས་ནས་གྲོགས་པོའི་གི་བརྩེ་བ་དེ་ནམ་ཡང་འགྱུར་བ་མེད་པ་ཅིག་ངང་ནས་དེ་ནས་བརྩེ་བ་ཡག་མོ་སྐྱོང་དགོས་རྒྱུ་དེ་གལ་ཆེན་པོ་ནང་ནས་གལ་ཆེན་པོ་ཅིག་རེད། གལ་སྲིད་ཕ་ར་མི་དེ་གྲོགས་པོ་བཟང་པོ་ཅིག་ཡིན་ན་ཡང་། ཁྱོས་དེ་རིང་ཁ་ཡ་བྱེད་ལ་ལ་སང་ཉིན་མ་བྱེད་བྱེད་འདྲ་བྱས་བསྡད་ན་ཕ་ར་དེ་ཡང་མི་ཅིག་རེད། དེ་ནས་སེམས་ཁམས་ལ་ཕོག་ཐུག་འགྲོ་ཁག་ཁག་རེད། དེ་ཡིན་དུས། ཤ་ཉེ་ཆོས་དུས་ཚོད་དམ་འཛིན་བྱས་ནས། དེ་རིང་ང་དུས་ཚོད་ཅི་མི་དགོས་ཅི་མེད་དང་། ཕ་ར་གི་གྲོགས་པོ་དེ་ལ་མེད་ལུགས་ཀྱི་རྒྱུ་མཚན་འདི་འདྲ་ཡིན། དེ་ནས་མི་ཁོམ་པའི་རྒྱུ་མཚན་འདི་འདྲ་ཡིན་ཟེར་ནས་གསལ་བཤད་ཅིག་བྱེད་དགོས་ན། དེ་ནས་ཕ་ར་གི་གྲོགས་པོ་དེ་ཡང་སེམས་ཁམས་ལ་རྣ་ཤོག་གཡས་ནས་གཡོན་ནས་འགྲོ་ན་སེམས་ཁམས་ལ་དགའ་ཁག་ཁག་རེད། རྒྱུ་མཚན་དེའི་གོ་རིམ་གྱི་ཁྲོད་ནས་ཤ་ཉེ་ཆོས་འདྲ་ཡིན་ན། དེ་ནས་ལས་རྒྱུ་བྱ་རྒྱུ་དང་འགྲོ་རྒྱུ་འདུག་རྒྱུ་མང་པོ་དགོས་རེད། མི་མང་པོ་འབྲེལ་བ་བཟོ་གི་རེད། ཁ་ཤས་ཡང་འབྲེལ་བ་བཟོ་རྒྱུ་གྲི་དང་མི་གྲི་གི་སྐབས་ལ། དེ་ནས་སེམས་ཁམས་ལ་ཕོག་ཐུག་གཅིག་འགྲོ་གཉིས་འགྲོ་གཞན་འགྲོ་སྲིད་ཡོད་ས་རེད། ཕར་ལྟ་འདོད་དུས། དེ་འདྲ་གི་སྐབས་ལ། དེ་ནས་ང་དུས་ཚོད་མེད་པའི་གི་རྒྱུ་མཚན་ལོ་རྒྱུས་འདི་འདྲ་རེད་ཟེར་གསལ་བཤད་ཡག་པོ་བྱེད་དགོས་རྒྱུ་དེ་གལ་ཆེན་པོ་ནང་ནས་ཆེན་པོ་ཅིག་རེད་བསམ་གི་ཡོད། རྒྱུ་མཚན་དེའི་གོ་རིམ་གྱི་ཁྲོད་ནས། དེ་ནས་མ་འོངས་མི་ཚེ་གི་ཚོང་ལས་དེ་འདྲ་ཡིན་ན། དེ་ནས་མི་གྲངས་ཟེར་རྒྱུ་དེ་ག་ཚད་ངོ་མང་པོ་ཤེས་ན། དེ་ནས་ཤ་ཉེ་ཁྱོད་ཀྱི་ཚོང་ལས་དེ་དབྱར་གྱི་ཆུ་བོ་བཞིན་དུ་རྒྱས་ཤག་ཤག་རེད། གལ་སྲིད་མི་ཡ་བཟང་གི་མི་ཚོ་ངོ་མ་ཤེས་ན། དེ་གྲོགས་པོ་བཟང་པོ་ཅིག་སྒྲིག་གོ་ལེ་ཡིན་རྫས་དགུ་བསྡད་ན། དེ་ནས་ཚོང་ལས་མང་པོ་ཅི་འདྲ་བྱེད་གི་རེད། ཚོང་ལས་བྱེད་མཁན་གི་བྱེད་མི་གི་མཚན་ཉིད་དེ་མི་ཆུང་ཆུང་ཕར་ཚུར་ངོ་ཤེས་སྒྲིག་ནས་བྱེད་དགོས་ལེ་རེད་མ་གཏོགས། དེ་ནས་ཁ་སྐད་ཆ་ཆུང་ཆུང་གི་བཤད་བསྡད་ཚུལ་གི་དོན་དག་ཐོན་ལེ་མ་རེད། དེ་ཡིན་ན་དེ་རིང་ཁ་ཚང་ཕར་ལྟ་སྡོད་དུས་ཤ་ཉེ་ཁྱོད་ཀྱི་མི་གི་མི་དང་བར་ལ་འབྲེལ་བ་བཟོ་ལུགས་ཡིན་ན་འདྲ། དེ་ནས་སྨོན་ལམ་རྒྱག་ལུགས་ཡིན་ན་འདྲ། འགྲོ་བའི་གི་རྣམ་པ་ཁྱད་ཆོས་ཡིན་ན་འདྲ། དེ་ནས་བཤད་པའི་གི་སྐད་ཆ་མཚན་ཉིད་ཡིན་ན་འདྲ། ཅི་ས་ལ་གྲུབ་ཀུན་གྱི་ངོས་ནས་དངོས་གནས་ཆ་རྐྱེན་ཕུན་སུམ་ཚོགས་པ་ཅིག་རེད་འདུག་གི། མུ་མཐུད་ནས་ཤུགས་རྒྱག་རྒྱུ་དང་འབད་བརྩོན་བཟོ་རྒྱུ་དེ་བྱེད་དེ་དོ། དེ་ནས་ཏག་ཏག་རེད་འདུག་གི། ཁྱོད་ཆུང་རོགས་ནི་དགོས་མ་རེད། བག་མ་བཞག་ནི་ཁྱོད་རྒྱལ་གི་མ་རེད། དེ་ནས་སྐྱེས་པ་ཕོ་གི་མཚན་ཉིད་ཨང་དང་པོ་དེ་རེད། གལ་སྲིད་གྲོང་ཁྱེར་ལ་བཙལ་ཚར་ནས་བཟུང་དེ་ལ་དགྲ་ཁ་དང་གྱོད་ཁ། རྨ་ཁ་དང་ལ་ཁ། དེ་ནས་དགྲ་གཞོན་དང་ལ་སོགས་པ་གྱི་ངོས་ནས་དམ་འཛིན་གྱི་དཔུང་པ་དཔུང་བཞག་བྱས་ནས། དེ་ནས་རང་མི་རིགས་ཀྱི་ཁྱད་ཆོས་ལྡན་པའི་དེ་ཚོང་དང་ཁ་མཁས་པའི་གི་སྒོ་ནས་དོན་དག་ཡིན་བསམ་པ་ཅིག་བྱས། དེས་མ་ཚད་པའི་གི་དཔུང་བཞག་བྱེད་དགོས་ཡ་ཨང་དང་པོ་དེ་ཅི་རེད་ཟེར་ན། བག་དང་། དེ་ནས་ཆུང་རོགས། དེ་ནས་རྡོ་རིགས་རྒྱལ་གྱི་ཐ་ན་ལ་སོགས་པ། ཚང་མ་དགའ་ལས་ན་ཤ་ཉེ་ཁྱོད་ལ་དགོས་མ་རེད། དེ་ནས་ཤ་ཉེ་ཁྱོད་ཀྱི་མི་སེམས་ལ་སྤྲོད་སོང་ལས་ཀྱི། དེ་ནས་དགྲ་ཁ་གྱོད་ཁ་ནི་ཁྱོད་ལ་བཟོ་དགའ་ཡོད་མ་རེད། དེ་ནས་མ་མཐའ་ཡང་ཁྱོད་རྒྱལ་ཁ་ཆེན་པོ་ཅིག་ཐོབ་ཁག་ཁག་རེད། སྐྱེས་པ་ཕོ་ཕྱི་ལ་འགྲོ་ཚར་ནས་བཟུང་དེ་ལ་དེ་དག་སྤང་བྱ་ཡག་པོ་ཅིག་བྱས་ན་མ་འོངས་པ་མདུན་ལམ་ཟེར་གྱི་དེ་དེ་ནས་ཡོང་རྒྱུ་མེད་ན། ད་སྔོན་འཇུག་གི་ལས་རེད། སྔོན་འཇུག་གི་ལས་རེད། འགྱོད་པ་ཅི་ཡོད་མ་རེད། ཏག་ཏག་རེད། ཤ་ཉེ། ཤ་ཉེ་ཁྱེད་ཀྱི་རང་ལ་རྒྱུས་ལོན་ཡོད་པ་དང་། ཤ་ཉེ་ང་ལ་ད་ལྟ་འབྲེལ་བ་ཡོད་པ། ད་ལྟ་ཤ་ཉེ་ང་ལ་སྒྲུབ་མི་ཐུབ་པའི་བྱ་བ། སྒྲུབ་དགོས་པའི་གི་བྱ་བ་དེ་དག་གི་ཕྱོགས་ནས་ངོ་མ་ཏག་ཏག་བཤད་བྱུང་། ངའང་སེམས་ཁུར་ཆེ་ཤོས་དེ་ཅི་ཡིན་ཟེར་ན། ཧ་ཁེ་མི་མང་པོ་ཞིག་གིས། ཁམས་པའི་ཕོ་གསར་ནི་གནའ་སྔོན་མ་འདྲ་ཡིན་ན་སྐད་ཆ་བཤད་ན་སྐད་ལན་ཡོད་རེད། ཁ་པར་བརྒྱབ་ན་ཏག་ཏག་ཉན་རེད། ཡང་དེ་རིང་ཁ་ནང་དེ་སྐད་འཕྲིན་ནང་ནས་སྐད་ཆ་བཤད་ན་ལན་མི་སྤྲད་དུ། ཁ་པར་བརྒྱབ་ན་ཐེངས་རེ་ཉན་དུ་ཐེངས་རེ་མི་ཉན་དུ། དེ་འདྲའི་གི་བསམ་མཁན་གི་མི་མང་པོ་བརྒྱ་ཆ་100་ཡོད་སྲིད་རེད། སྲིད་པ་རེད། སྲིད་པ་རེད། དེ་བས་ཆེད་དུ་ཨ་ཅག་ངས་ད་གཟོད་སུ་ཀྲུང་ང་གི་བརྙན་ཐུང་བྱས་ནས། དྲ་ཐོག་ལ་བཞག་ནས། ཚང་མ་ལ་ངས་ཚང་མ་ལ་དགོངས་དག་ཞུ་ལེ་ཡིན། དེ་རིང་ཁ་སང་ན་ཨ་ཅག་ང་ཁེར་མ་ཡིན། རེད་དེ། མི་མང་པོ་ཞིག་ཕྱི་ན་ཚོང་ལས་བྱེད་མཁན་མ་ཚད་རྒྱུན་ལྡན་གྱི་ང་ལ་འབྲེལ་བ་ཡོད་མཁན་མི་མང་པོ་ཞིག་ལ་ངས་འབྲེལ་བ་གང་ནས་གཏོང་མ་ཐུབ། རྒྱུ་མཚན་ང་ཁེར་མ་ཡིན། རེད་རེད། ང་ཁེར་མ་ཡིན་ཟེར་དུས་ཉིན་གང་ཉིན་གང་ལ་སྐེ་ལ་པ་ཁ་ར་གུ་དང་སྐྱབས་འགྲོ་སྨོན་ལམ་རྒྱག་མཚན་ཚུན་ཚོད་ཚར་དུས་སྐར་ཆེན་ནས་ཐད་གཏོང་བྱེད་ཀྱི་མི་རོགས་དུ་ཡང་སང་ཉིན་སྔ་ལངས་བྱེད་ཀྱི་རེད། རེད། དེ་འདྲ་བྱེད་དུས་མི་མང་པོ་ལ་མ་རྩ་འབྲེལ་བ་གཏོང་མ་ཐུབ། ཐད་ཀར་ཐད་ཀར་ལ་དེ་རིང་ཕར་ཚ་ཚུར་ཚ་བྱས་ནས་ཚོང་རྒྱག་རྒྱུ་ཆེ་ཡིན་ན་དེ་མ་གཏོགས་དྲ་ཐོག་ནས་ཚོང་རྒྱག་རྒྱུ་གི་དུས་ཚོད་དེ་མ་རྩ་མེད་གི། དེ་ལས་ཀྱང་ཐད་གཏོང་བྱེད་རྒྱུ་གི་དུས་ཚོད་དེའང་མེད་གི། དེ་འདྲ་བྱེད་དུས་ཚང་མ་ལ་ཆ་གཅིག་ཏུ་ཁ་ལ། ངས་དགོངས་དག་ཞུ་རྩིས་ཡིན། བརྙན་ཐུང་འགག་ཡོད། མ་གཏོགས་མི་རེ་རེ་ལ་ཁྱེད་སྤྲོ་མ་ལོང་། ཁྱེད་སྤྲོ་མ་ལོང་། ཁྱེད་སྤྲོ་མ་ལོང་ཟེར་དགོས་ན། སྐད་ཆ་ཁ་པར་རེ་རེ་གི་ནང་ལ། ཁ་པར་ཡོད་གི་ནང་ལ་མི་རེ་རེ་གི་སྐད་ཆ་400་500་བཤད་གི། ངོ་མ། ངོ་མ་ཚང་མ་ལ་དགོངས་དག་ཞུ་ཡིན། ཚང་མ་ལ་དགོངས་དག་ཞུ་ལེ་ཡིན། དེ་འདྲ་རེད་དེ་ཨ་ཅག་ངོ་མ། ཏག་ཏག་རེད། འཇུ་ཟེར་གྱི་དེ་ངོ་མ་ལས་ངན་རེད་གི། བསམ་བློ་ཆེན་པོ་ཅིག་བཏང་ནས་མི་མང་པོ་ཞིག་ལ་ཕན་ཚུན་འབྲེལ་བ་བྱས། འབྲེལ་བ་བྱས་ཚར་དུས་ཡང་བྱ་བ་ལས་ཀ་ཡག་པོ་ཅིག་སྒྲུབ་དགོས་བསམ་ནས་བསམ་བློ་དེ་བྱུང་རེད་དེ། ཡིན་ན་ཡང་གི་ང་རང་ཚོ་འཕྲུལ་ཆས་ཡིན་མ་རེད་ཨ། ང་རང་ཚོ་མི་ཡིན་རེད་ཨ། མི་ཡིན་དུས་ཡང་མི་གི་ཁོ་རང་རིམ་པ་བཞིན་དུ་ལས་ཀ་ལས་དགོས་དུས་དུས་ཚོད་དང་ཅི་ས་གང་གི་ཐད་ནས་མི་འདུག་ད། ང་རང་གི་མི་འདུག་ས་ལ་བཙལ་བ་དང་མི་གི་འདུག་འདི་དེ་རང་གི་མི་འདུག་ད། དེ་འདྲ་བྱས་དུས་ངོ་མ་ནམ་ཡིན་ན་དགོངས་དག་ཞུ་དགོས་ཐུག་ས་རེད། རྣམ་པ་ཚོ། ཐབས་ཤེས་ཡོད་མ་རེད། ན་ནིང་ཁོ་ཁམས་པའི་ཕོ་གསར་ན་ལོས་རེད་བཙོང་འདི་མི་དེ་ཡིན། ད་དུང་ངའི་སེམས་འོང་དེ་ཡིན། མི་འོང་དེ་ཡིན། རེད་དེ། དེ་བའི་སྐབས་སོགས་ལ་ངོ་མ། ཨ་ཅག་ང་མི་གི་འབྲེལ་བ་ཉུང་ཉུང་རེད། ལས་ཀ་དེའང་ཉིན་མཚན་དབྱེར་མེད་བྱས་ནས་ཐད་ཀ་ལ་ང་མ་ལས་ན་མ་རྩ་མི་རེད་མི། དེ་འདྲ་རེད་འདོད་རེད། རེད་དེ། ད་ལྟ་ཡིན་ན་དེ་ལས་ཀྱང་ང་དཀའ་ལས་ཆེ་ད། ད་ལྟ་དེ་ལས་ཀྱང་འབྲེལ་བ་མང་ད། རེད་དེ་ལས་ཀ་ཟེར་རྒྱུ་དེ་མགོ་བརྩམས་ཚར་དུས་མཇུག་སྒྲིལ་གི་རེད་ཨ། མཇུག་ཟེར་རྒྱུ་དེ་མགོ་བརྩམས་ཚར་དུས་མཇུག་སྒྲིལ་འགྲོ་རྒྱུ་འཇིག་རྟེན་འཁོར་བ་ལ་མེད་གི། དེ་འདྲ་བྱེད་དུས་རེ་བ་བཟོ་ཆེ་ནས་ངོ་མ་མགོ་ཡི་འདྲ་འཁོར་དུ། ངོ་མ་ཅིག་མྱོང་དུ། དང་པོ་འབྲེལ་བ་བཟོ་མི་ཐུབ་ལ་དཀའ་ངལ་ཅིག་གི། འབྲེལ་བ་བཟོ་ཚར་དུས་འབྲེལ་བ་བཟོ་མི་ཐུབ་ནས་ད་ཧ་གི། ད་ཕི་ལན་མི་འཕྲོད་ནས་ཡང་མི་མང་པོ་སེམས་ཕམ་འགྲོ་བསམ་གི། སྤྲོ་ལངས་འགྲོ་བསམ་གི་དྲན་ནས་ངོ་མ་སེམས་གི་སྤྲོ་མོང་གི། ངོ་མ་སེམས་གི་སྤྲོ་མོང་གི། རེད་དེ་ཚང་མ་ལ་དགོངས་དག་གི། ཚང་མ་ལ་དགོངས་དག་གི། ང་མི་ག་འདྲ་ཡོད་ཚང་མ་གི་རྒྱུས་ལོན་ཡོད་རེད་ཨ། རེད་རེད། ད་དེ་ཤེས་མི་གནང་བ་ཁྱོད་རང་ཚ་ནས་ཉོ་ཚོང་བྱེད་མི་ཡིན་ན་འདྲ། ཚོང་ལས་མི་བཟོ།